ཁོང་ཚོ་ད་རྒྱ་གར་དཔོན་པོ་འདྲ་རེད། ཨོ་ཕི་སར་རེད། རྒྱ་གར་གཞུང་གི་ཨོ་ཕི་སར་མཐོ་པོ་འདྲ་རེད། ཁོང་ཚོ་ཕར་ལྡི་ལི་ཨེམ་ཊི་ལ་ཁ་ལག་འདྲ་ཟ་ག་འགྲོ་འདུག་ཁ་ལག་ཟ་ནས་ཚུར་སླེབས། ལ་ཕིང་ཟ་ག་འགྲོ་དུས་ལ་ཕིང་ཟ་ས་ཕལ་ཆེར་ཨ་ཅག་འདྲ་ཞིག་མཁྱེན་ཟེར། ཨ་ཅག་ཅིག་གིས་སྐད་ཆ་དེ་སྟབས་མ་བདེ་བ་དེ་སྐད་ཆ། ཨོ། ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཁྱོད་ཚོ་སི་པི་ཀར་མཐོང་ན་ཡང་སི་ཀེམ་ཅིག་ཆགས་ཡོད་ན་དྲན་ཡོད་ཀྱི་རེད་ཡ། སི་ཀེམ་མ་རེད། ད་རེས་སི་ཀེམ་གི་ཅིག་ཉེན་རྟོག་མ་རེད། ད་རེས་དེ་ལས་ལྷག་སྟེ་ཞུ་ར། ཨ་ནི་ཁྱོད་ཚོ་ཉན་དང་ར། དང་པོ་དེ་ལ་ཉན་དང་། ཨོ་བཀྲ་ཤིས་བདེ་ལེགས། བུ་ཡ་རབས་ལགས། བུ་ཡ་རབས་ལགས་ཀྱི་ནམ་བར་དེ་ང་དཔེ་མང་པོ་ཐབས་ཤེས་བྱས། ད་ད་འདྲ་ཞིག་ནས་རག་སོང་། བུ་ཡ་རབས་ལགས་ང་འདི་ལབ་དགོས་བསམ་སོང་། ག་རེ། ཁ་སང་ངའི་རོགས་པ་རྒྱ་གར་གསུམ་ཞིག་ཡོད། ཁོང་ཚོ་ད་རྒྱ་གར་དཔོན་པོ་འདྲ་རེད། ཨོ་ཕི་སར་རེད། རྒྱ་གར་གཞུང་གི་ཨོ་ཕི་སར་མཐོ་པོ་འདྲ་རེད། ཁོང་ཚོ་ཕར་ལྡི་ལི་ཨེམ་ཊི་ལ་ཁ་ལག་འདྲ་ཟ་ག་འགྲོ་འདུག་ཁ་ལག་ཟ་ནས་ཚུར་སླེབས། ལ་ཕིང་ཟ་ག་འགྲོ་དུས་ལ་ཕིང་ཟ་ས་ཕལ་ཆེར་ཨ་ཅག་འདྲ་ཞིག་མཁྱེན་ཟེར། ཨ་ཅག་ཅིག་གིས་སྐད་ཆ་དེ་སྟབས་མ་བདེ་བ་དེ་སྐད་ཆ་བདེ་པོ་མེད་རྒྱུ་འདྲ་ཞིག་ཡིན་ས་རེད་ཕལ་ཆེར་ཡོད། ཨ་ནི་ལ་ཕིང་ཟ་ན་ཟ། མ་ཟ་ན་ཕ་རྒྱུ་དེ་ལ་ལམ་ཁ་མ་བཀག་འགྲོ་ཡོད། ད་ཁོང་ཚོ་སྙིང་རྗེ་ལ་ཕིང་ཟ་མ་མྱོང་རྒྱུ་འདྲ་རེད། ངས་ཁ་སང་ང་ལ་ཕོན་སླེབས་སོང་། ངས་ཕར་ལ་རྒྱུགས་ལ་ཕིང་འདྲ་ཟ་ལ་ར་སྙིང་རྗེ། ཁོང་ཚོ་ལ་ཕིང་ཊ་རའི་བྱེད་ག་ལ་ཡིན་ས་རེད་ཕལ་ཆེར། ཨ་ནི་ཨེ་འདྲ་འདྲ་སྐད་བཤད་དུས་ད་བེད་ཁོ་ར་ཁོང་ཚོ་ཉོབ་འདུག་ཉོབ་ནས་འགྲོ་དུས་ཙམ་པ་ལ་ཨ་ནི་ཡང་ད་ཚོང་ཁང་ད་ཅབ་པལ་དང་ཇུ་ཏ་ཨེ་འདྲ་བཙོང་མཁན་འོ་དེ་ལྟ་ག་འགྲོ་དུས་ཡང་འོ་དེ་ཚོང་ཁང་གི་བདག་པོ་ད་ཇོ་ལགས་ཡིན་ན་སུ་ཡིན་ནའི་འོ་དེ་གི་ད་ཁྱོད་རང་ཚོ་ཁོང་ཚོ་ལྟ་བསྡད་ས་ད་མི་གསུམ་ཡོད་ར། ཁྱོད་རང་ཚོ་ཅ་ལག་ཉོས་ན་ཉོས། མ་ཉོས་ན་དུས་ཚོད་མ་བཀག་ཕར་རྒྱུགས་ལས་ཆོག་ལས་ན་དུ་ལས་ནའི་ལས་ན་དུ་བྱ། ཨེ་འདྲ་སྐད་ཆ་ནི་ཁོ་ང་ལ་དེ་རིང་ནང་ཕོན་སླེབས་སོང་། ཕོན་སླེབས་ནས་ག་ལ་ཟེར་ན། ཁྱོད་ཚོ་བོད་པ་ཚང་མ་ཨེ་འདྲ་རེད། སྐད་ཆ་དཔེ་སྡུག་ཅག་བཤད་ཀྱི་འདུག་ག་འདྲ་རེད། ད་ང་དེ་སྟབས་མི་བདེ་བ་འདུག་དཔེ་སྟབས་མི་བདེ་བ་ཆགས་སོང་། ངས་ལབ་ཡིན་ཁོ་ལ་བོད་པ་ཚང་མ་ཨེ་འདྲ་མ་རེད། བོད་པ་སྤྱི་བཏང་ད་ཁྱོད་རང་ད་ཐུག་རྒྱུ་དེ་ག་རེ་ཡོད། ཁོ་རང་ཚོ་ནང་མི་ལ་རྙོག་དྲ་རུ་བྱུང་སྲིད་པ་བྱུང་ཡོད་ཀྱི་རེད། ནོ་ཅིན་ད་སེམས་པ་སྐྱིད་པོ་མེད་ན་ནི་སྐད་ཆ་ཁྱོད་རང་ལ་ལྷུང་ཤོར་ཡོང་གི་རེད་ལེ། ཡོད་མ་རེད་ལེ། བོད་པ་ཁྱོད་རང་ང་ཚོ་ཕ་གཞིས་ཆགས་དང་ལྡེ་ར་ལྡུན་སའིཌ་ལ་སྐྱེས་པའི་བོད་པ་ཨེ་འདྲ་མཐོང་སོང་ལེ། ཨེ་འདྲ་རྩེ་ཚོ་དང་འདི་ད་མཐོང་མ་སོང་ལེ། ཁོས་ང་ལ་ཡོད་ནི་ཡོད་མ་རེད་ལེ། བོད་པ་ཚང་མ་གཅིག་པ་མ་རེད་ལེ། གཅིག་གཉིས་ད་mischievous people is always there ལབ་ཡིན་པ་ངས་ཁོ་ལ། ཨ་ནི་ཁོ་གིས་ད་ཨེ་འདྲ་འགྲོ་ཧོ་བྱས་ད་ངེད་ཀྱིས་ད་ཁ་ལོར་ད་བུ་ཡ་རབས་ཁྱོད་རང་བི་ཌིའོ་དཔེ་ཡག་པོ་བཟོས་འདུག་ང་ཁྱོད་རང་གི་ཕེན་ན་ནས་ད་ཕེན་ཅིག་ཡིན་ར། ཁྱོད་རང་བི་ཌིའོ་ད་རྟག་པར་ལྟ་ཡི་ཡོད་ནི་ཁྱོད་རང་གི་དོན་དག་དེ་ཚོ་དཔེ་འགྲེལ་བཤད་དེ་ཚོ་དཔེ་ཡག་པོ་རྒྱག་གི་འདུག་ཧོ་ཅིན་ད་ང་ཁྱོད་རང་རི་ཀུ་ཨེསཊ་ཅིག་བྱོས། ང་ཚོ་བོད་པ་སྤྱི་ཚོགས་ལ་ད་འདི་མེ་སེ་ཇི་ཅིག་ཨེས་པེ་ཤ་ལི་ད་ལྡི་ལི་ལ་ཁ་ནས་ན་ལྡི་ལི་ལ་ད་རྒྱ་གར་ཀོ་ལེཇ་ཕྲུ་གུ་མང་པོ་ཞེ་པོ་ཞིག་སླེབས་ཡོད། ཀོ་ལེཇ་ཕྲུ་གུ་མིན་པ་ད་མི་འདྲ་མི་འདྲ་སླེབས་ད་མི་དཔོན་པོ་ད་ཕྱུག་པོ་སྐྱོ་བོ་ད་ག་རེ་ཡིན་ནའི་ད་འདི་ད། ཨ་ནི་སྐད་ཆ་ཨེ་འདྲ་འདྲ་མི་འདྲ་སྐུ་མཁྱེན་མ་བཤད་རོགས་བྱེད་ལ་རི་ཀུ་ཨེསཊ་ཆུང་ཆུང་ཅིག་ཡོད་ར། ཁྱོད་རང་མེ་སེ་ཇི་བརྒྱུད་ནས་ཀྱི་སྐད་ཆ་ཨེ་འདྲ་འདྲ་མ་བཤད་རོགས་བྱེད། ལས་ན་ལས་ནའི་ལས་ན་དུ་བྱ་འགྲོ་ཡ། ཁོ་རང་ཚོ་ལྟ་འཇུག་ར། མ་ཉོས་ན་ཁོ་རང་ཚོ་བཞག་འགྲོ་ར་སུ་ཡིན་ནའི་ཀ་སི་ཊོ་མར། ཨ་ནི་ང་ཚོ་ད་དེང་སང་སོ་ཤལ་མི་ཌི་ཡ་དེང་སང་ད་རིལ་དུ་དཔེ་ཝའི་རལ་ཆགས་ཆོག་ཆོག་རེད་དོ། ཨ་ནི་བི་ཌིའོ་ཆུང་ཆུང་བཟོས་ཝའི་རལ་ཆགས་ག་རེ་གོ་རྒྱ་གར་ཚོ་ཚང་མ་གི་བོའི་ཀོཊ་འགྲོ་བྱེད་ན་ཚར་ར། ཨ་ནི་འོ་དེ་དེང་སང་ད་རྒྱ་གར་ཚོ་ངེད་ཀྱིས་ཏིས་དོ་སྣང་མང་པོ་བྱུང་སོང་། ཨེམ་ཊི་དེ་བ་རིལ་བཟོས་ཀོ་མེན་ཊི་ཚོ་དཔེ་སྡུག་ཅག་ཡིན་གྱི་འདུག་རྒྱ་གར་ཚོང་པ་དེ་ཚོ་དཔེ་འབོར་ཤེར་ཚ་བོ་འདུག་ཁོང་ཚོ་དཔེ་ཨེ་ཊི་ཊུཌ་འདུག་ཨེ་འདྲ་འདུག་མང་པོ་བྲིས། ད་ང་ཚོ་གི་རེ་སི་པོན་སི་མ་སྤྲད་རང་སྤྲད་ད་རེ་སི་པོན་སི་ཐང་ཆད་འདུག་ཨེ་འདྲ་སྤྲད་སྤྲད་ཉིན་ཡོད་ཨེ་འདྲ་མ་རེད་འདུག་ཡོད། ད་ག་ཚོད་བར་དུ་འགྲེལ་བཤད་རྒྱག་དགོས་ད། འོ་ཅིན་ད་གང་ཁྱོད་ར་བརྒྱུད་ནས་རི་ཀུ་ཨེ་སི་ཊི་ཆུང་ཆུང་ཞུས་ར། བུ་ཡ་རབས་ལ་སྐུ་མཁྱེན་ད། ཁོང་ཚོ་ཚང་མ་རི་ཀུ་ཨེ་སི་ཊི་བྱེད་རོགས་བྱེད་ད། ད་བོད་པ་ད་སི་པེ་ཤ་ལི་ཨིན་ལྡི་ལི། ནི་སྐད་ཆ་དེ་ཚོ་ག་རེ་ཡིན་ནི་ད། ད་ཀ་སི་ཊོ་མར་ར་ང་ཚོ་ཀ་སི་ཊོ་མར་ཨིས་གོཌ་ལི་ཡོད་ང་ཚོ། ད་གོཌ་ད་གང་ཞིག་ད་ཡིན་ནི་ད་སྐད་ཆ། ད་སོ་སོ་དོན་ག་རེ་ག་ཚོད་སོཕ་བཤད་ཐུབ་ན་སྐུ་མཁྱེན། སོཕ་བཤད་ན་སོ་སོ་ཁེ་བཟང་མ་ཞིག་ཡོད་མ་ར། ཁོ་ཡི་སོཕ་བཤད་ན་ག་རེ་འོ་དེ་མི་དེ་གི་ཇུ་ཏ་ཅིག་རྣ་བ་མ་འགྲོ་ནས་ད་ཁོ་སྐད་ཆ་སྙན་པོ་འགྲོ་བཤད་ན་ཁོ་གི་ཇུ་ཏ་ཉོ་གི་རེད། ད་དེ་འདྲ་འགྲོ་ང་ལ་བི་ཆ་ཉོ་ང་ཚོང་བ་འགྲོ་དུས་ཙམ་པ་མི་སྐད་ཆ་ཁ་སྙན་པོ་འགྲོ་བཤད་ན་ཅ་ལག་རྣ་བ་མ་འགྲོ་ནས་ཉོ་ཤོར་གི་འདུག་འོ་དེ་འགྲོ། ཨ་ནི་འོ་དེ་བྱེད་རོགས་བྱེད་ད་ང་འོ་དེ་ལབ་པ་བསམ་སོང་། ཨ་ནི་བཀའ་དྲིན་ཆེ་ཐུགས་རྗེ་ཆེ། ཨོ་ཁྱེད་ཚོ་གོ་ཡོད་ཀྱི་རེད་ཡ། ཨོ་ང་ལ་དང་པོ་དེ་ང་ལ་འདི་སླེབས་ཤག་ར། ཝོ་ཡིས་མེ་སེ་ཇི་སླེབས་ཤག་ང་ཉལ་ཚར་ཡིན་པ། ཨ་ནི་ཁོ་ར་ལྡེ་ར་ལྡུན་ཕྱོགས་དེ་བསྡད་ཀྱི་ཡོད་ཟེར་ཡ། ཨ་ནི་རྒྱ་གར་དཔོན་པོ་ངོ་ཤེས་པ་མང་པོ་དང་ཁོ་རང་ལ། ཨ་ནི་ཁོ་ཚོ་དེ་ལ་ཨེམ་ཊི་ལ་སླེབས་ནས་མི་འདུག་ཨེ་འདྲ་འདུག་ད་ཁ་ལོ་ར་གནས་སྟངས་ཨེ་འདྲ་འདུག་ཅིག་ཆགས་ཤག་ར། ད་དེ་གཏོང་ནོ་ར་སྟབས་མ་ལེགས་པ་ཅིག་རེད་ར། སྤྱིར་བཏང་ནི་ང་ཚོ་ཧ་གོ་གི་རེད་མི་འདུག་ཀ་སི་ཊོ་མར་དེ་ཀིང་རེད་ལབ་མི་འདུག་ཨ་ནི་ཀ་སི་ཊོ་མར་ལ། ད་ང་ཚོ་ཉོ་མཁན་དེ་ཚོ་འདྲ་མི་འདྲ་སླེབས་རེད་མི་འདུག་ཁ་ཤས་སྔོག་གི་ཡོད་པ་བཟོ་རེད་མི་འདུག་ཡིན་ནའི་ཉོ་གི་རེད་ད་ཐ་མ་ཐག་ཆོད་མི་འདུག་ཁ་ཤས་ཡང་ ཉོ་མཁན་གྲོ་ཏོག་ཧོ་རེད་ཡ། ཡང་རྗེས་ལ་ཡ་སྣང་བ་འགྲོ་མ་སོང་ལབ་བྱས་མི་འདུག་མ་ཉོ་མཁན་འདྲ་ཡོང་གི་རེད། འོན་ཏེ་ཁྱེད་རང་ཚོ་མི་འདུག་ག་དུས་ད་ཉོ་ནའི་འདྲ་མ་ཉོ་ནའི་འདྲ་མི་འདུག་ཚོང་ཁང་ཅིག་ཡང་མིན་ན་ཟ་ཁང་ཅིག་སྒོ་ཕྱེ་ཚར་བའི་རྗེས་ལ་མི་འདུག་ཀ་སི་ཊོ་མར་ལ་སྐུ་མཁྱེན་གང་ཡག་ཡག་གང་གཟབ་གཟབ་བྱེད་རོགས་བྱེད་ལབ་མི་འདུག་ཨ་ནི་ད་ད་ལྟ་འདི་འདྲ་ཆགས་འདུག་ཨ་ནི་རྗེས་མ་མ་འོངས་པ་ཡང་སྐྱོན་ཤུགས་ཆེན་པོ་ཅིག་འཕྲད་མ་སྲིད་པ་དེ་འདྲ་ག་ཡང་མ་རེད་རོ། འཕྲད་སྲིད་པ་རེད་རོ། ཨ་ནི་སྐྱོན་འཕྲད་ན་ང་ཚོ་བོད་མི་ཚང་མ་གྱོང་རེད་རོ། ད་ལྟ་MT་དེ་དངོས་གནས་ཚགས་ཚུད་པོ་དཔེ་ཡག་པོ་འགྲོ་བསྡད་ཡོད་རེད་ཡ། ཨ་ནི་དངོས་གནས་ཁོ་རང་དཀའ་ལས་རྒྱབ་མཁན་ཧ་ལས་པ་མང་པོ་ཡོད་རེད། ད་དངོས་གནས་དཀའ་ལས་རྒྱབ་བྱས་པེ་ཤ་བཟོས་མཁན། ཨ་ནི་ཡར་རྒྱས་འགྲོ་རྒྱུ་མཐོང་ར་ང་ཚོས་དགའ་ཡོད་དོ། ང་ཚོ་བོད་པ་གཅིག་པ་ཡིན་དུས་སོ་སོ་ལ་ག་རེ་རག་ག་རེ་དགོས་ཀྱི་མེད་ནས་བོད་པ་གཅིག་བས་ཁོ་རང་ཡར་རྒྱས་འགྲོ་བིལ་ཌིང་ཆེན་པོ་ཆེན་པོ་བསླངས་འགྲོ་བྱེད་རྒྱུ་མཐོང་ར་ཨ་ནི་སུ་སེམས་པ་དགའ་ཡོད་དོ། ཨ་ནི་རྗེས་མ་ཡང་རྒྱ་ཨེ་འདྲས་རེ་ཟུང་གཅིག་གི་མི་འདུག་རྗེས་མ་རྒྱ་གར་སྡུག་ཅག་ཅིག་ཐེབས་ཚར་ན་ད་ལྟ་ད་ཞེ་དྲག་སྡུག་ག་འགྲོ་མར་འདུག་ད། རྗེས་མ་སྡུག་ཅག་ཅིག་ཐེབས་ཚར་ན་མི་འདུག་ཨ་ནི་ཁོང་ཚོ་ང་ཚོ་ལ་གནོད་པ་སྐྱེལ་ཐབས་ཤེས་བྱས་ཚར་ན་ཨ་ནི་ཡོང་གི་མ་རེད་བ། ང་ཚོ་ལམ་འགྲོ་རྒྱུག་གི་མ་རེད་བ། ཨ་ནི་ས་ཆ་དེ་མིང་ཁོ་རང་ཁོང་ཚོ་གིས་བཙོག་པོ་བཟོས་ཨེ་འདྲས་བྱས་ན་ཡག་པོ་མ་རེད་བ། འོ་འདི་གི་སྐུ་མཁྱེན་རོགས། ཨ་ནི་ཁྱོད་རང་ཚོ་མི་འདོད་ད་ཚོང་པ་ཚང་མ་འགྲིག་ཐག་ཆོད་ཡོད་རེད་ཡ། ཨ་ནི་ཀ་སི་ཊོ་མར་ལ་སྐུ་མཁྱེན་དེ་གཟབ་གཟབ་གནང་རོགས་བྱེད་ལེ། ད་དམིགས་བསལ་ད་རྒྱ་གར་ད་ཁྱོད་རང་ཚོ་མགོ་ཚོས་ཚོས་རོགས། ཨ་ནི་སྐྱ་སིང་པོ་བཟོ་གི་རེད། གཞོན་པོ་བཟོ་གི་རེད། ང་ཚང་མ་བོད་པ་འགྲོ་ད་ཨ་འདྲ་ཡོད་མ་རེད། ད་པེ་ཤ་སྤྲད་ཆོག་ཆོག་གནང་བ་འགྲོ་ན་ཉོ་ཆོག་ཆོག་ཡོད་མ་རེད། ང་ཚོ་བོད་པ་ནང་ལོགས་ལ་ཡོད་རེད། ཡང་སྐྱ་སིང་པོ་བཟོ་མཁན་ཡོད་རོགས། ཨ་ནི་མང་ཆེ་ད་ལམ་སང་ཉོ་མཁན་རྐྱང་རྐྱང་རེད་ཡ། ཡིན་ནའི་རྒྱ་གར་ནང་ལ་ཨེ་འདྲ་མི་འདུག་དེ་ར་སོ་སོ་སྐུ་མཁྱེན་ཁ་དེ་བདག་པོ་རྒྱག་རོགས་བྱེད་ལེ། ཁ་དེ་མི་འདོད། ཁ་ནས་ང་ཚོ་ཁོང་ཚོ་ལ་ཡ་སྡུག་ཅག་ཅིག་ལབ་ཟེར་ན་མི་གཅིག་གིས་བྱེད་ན་མི་གཉིས་ཀྱིས་བྱེད་ན་མི་འདོད། ཨ་ནི་MT་ཚང་མ་བཙོག་པོ་བཟོ་གི་རེད། འོན་ཏེ་ལན་རོ། ཨ་ནི་མང་ཆེ་ད་ངས་མཐོང་གི་འདུག་ར། MT་ནང་ད་ང་རང་འགྲོ་ཡིན་ན་དམིགས་བསལ་ཨེ་འདྲ་མཐོང་མ་སོང་། དྲང་པོ་ཤོད། རྒྱ་གར་ལ་སྐད་ཆ་སྡུག་ཅག་བཤད་རྒྱུ་དང་ཨེ་འདྲ་འགྲོ་མཐོང་མ་སོང་ར། ཡིན་ནའི་ཨེ་འདྲ་བྱུང་འདུག་ཨེ་འདྲ་བྱུང་དུས་ཡང་འདི་ཉེན་ཁ་ཆེ་བོ་ར། ཨ་ནི་ཁོ་རང་གིས་ལབ་ན་མི་འདོད། དེང་སང་རིལ་སི་དང་ཨིན་སི་ཊ་གྷ་རམ་ན་དེ་ཚོ་དཔེ་སྟོབས་ཆེན་པོ་རེད་ད། རིལ་སི་ནང་སྡུག་ཅག་ཅིག་ལབ་ཚར་ན་མི་འདོད། ཅིག་ཁྱབ་བསྒྲགས་ཅིག་འགྲོ་ཚར་ན། ཨ་ནི་MT་གི་མིང་རྟགས་དཔེ་བཙོག་པོ་ཆགས་ཡོད་རེད་ད། འོན་ཏེ་ཁྱོད་རང་ཚོ་གཟབ་གཟབ་གནང་རོགས་བྱེད་ལབ་ཡིན་རོ། ང་ད་མི་ཆེན་པོ་ག་རེ་དགོས་ཀྱི་མ་རེད། ཁྱོད་རང་ཚོ་ད་འདི་ད་འདི་རོ་ག་ལ་བར་ད་ཧ་གོ་ཡ་སྐད་ཆ་ར་མ་རེད། ང་ཚོ་ཚོང་རྒྱག་ས་ལ་ངས་ལབ་ཡོད་ནམ་རྒྱུན་མི་འདོད། ག་རེ་ཟ་ཀ་སི་ཊོ་མར་མཉམ་དུ་འཁྲུག་པ་མ་རྒྱབ་ར། ཁ་ཤས་ཀྱིས་ལབ་ཡོད་རེད་མི་འདོད། འདི་ལ་སྔོ་ཁ་སླེབས་ཤག་ལབ་ནས་སྐད་རྒྱག་མཁན་འགྲོ་རེད། ཁོང་ཚོ་འགྲམ་ལ་ཁ་ཐུག་སྐད་རྒྱག་ཨེ་འདྲ་བྱེད་ནི་མི་འདོད། བཀའ་བཀྱོན་བཏང་ཨེ་འདྲ་བྱེད་ཨེ་འདྲ་མ་བྱེད་རོགས་བྱེད་ལེ། ང་འགྲམ་ལ་ཉོ་ག་སླེབས་ན་ང་ད་འཇོག་ཆོབ་བྱས། ཨ་ནི་སྐད་ཆ་སྙན་པོ་སྙན་པོ་བཤད་བྱས་མི་འདུག་བཙོང་གི་ཡོད། ཁོང་ཚོ་གད་མོ་ཤོར་ཁོ་རང་ཉོ་ཡོད། ཁྱོད་རང་དཔེ་ཡག་པོ་འདུག་ཁྱོད་འགྲམ་ལ་རྗེས་མ་ང་ཁྱོད་རང་འགྲམ་རང་ཉོ་ག་སླེབས་ཀྱི་ཡིན་ལབ་ནི་མི་འདུག་ང་རང་བཙོང་སྟངས་མཁས་དྲགས་ཨེ་འདྲ་བྱས་ནི་མ་རེད་ད། ངེད་ཀྱིས་སྐད་ཆ་ཡག་པོ་བཤད་སྙན་པོ་བཤད། ཉོ་ནའི་འདྲ་མ་ཉོ་ནའི་ངེད་ཀྱིས་བློས་བཏང་དགོས་རོ། ཀ་སི་ཊོ་མར་ལ་གནོན་ཤུགས་སྤྲད་འོང་མ་རོ། འོན་ཏེ་ཁོང་ཚོ་དགའ་བོ་བྱེད་རེད་ང་ལ་མི་འདོད། ད་མ་ཉོ་བ་བྱས་ན་མི་འདོད། ཁྱོད་རང་ཚོ་འདི་རླུང་ལ་ཡ་དེ་འདྲ་ད་སྤྱི་བཏང་ནས་ཚོང་ལ་ཕྲག་དོག་ལ་ཡ་ད་ལིག་དོ། ཕྲག་དོག་དེ་མི་འདོད། ཕྲག་དོག་རང་བཞག་རོགས་བྱེད་མི་འདོད། ད་འདི་ཀ་སི་ཊོ་མར་ལ་མ་སྟོན་རོགས་བྱོས། ཀ་སི་ཊོ་མར་སྟོན། ཀ་སི་ཊོ་མར་ལ་ཁྱོད་རང་ཚོ་ཁྲག་རླུང་འདི་སྟོན་པ་རེད་བྱས་ན་མི་འདོད། ཨ་ནི་གནོད་སྐྱོན་འདི་མི་འདོད། རྗེས་མ་འདི་ལ་དམངས་ལ་ལིག་རེད་ད་ལོ། ད་ལྟ་ཁྱོད་རང་ཚོ་མི་འདོད་དོ་བདག་གི་ད། ཉི་མ་སྐྱིད་པོ་བྱུང་མེད་ཀྱི་རེད། ཡང་མིན་ན་ཚོང་ཡག་པོ་བྱུང་མེད་ཀྱི་མི་འདུག་ཉི་མ་གཅིག་སྐད་ཆ་རེད་ད། ཉི་མ་གཅིག་གི་དོན་དག་ལ་ཁྱོད་རང་ཚོ་མི་འདུག་རྗེས་མ་མ་འོངས་པ་ཁོ་རང་མེད་པ་ཆགས་ཀྱི་རེད་ད། འོན་ཏེ་སྐུ་མཁྱེན་བསམ་བློ་བཏང་རོགས་བྱེད་རོགས། ཨ་ནི་ད་རེས་ངའི་བརྙན་ཐུང་དེ་གལ་ཆེན་པོ་ཚོར་སོང་ཡང་འོན་ཏེ་ངས་བཟོས་དེ་གལ་ཆེན་པོ་ཚོར་བྱུང་ངས་བཟོས་ཀྱི་ཡོད། ཨ་ནི་ཁྱོད་རང་ཚོ་ད་ཉན་མ་ཉན་དེ་ཁྱོད་ཚོ་ལག་པར་རོགས། ང་ག་རེ་སྐུ་མཁྱེན་མ་རེད་ལབ་ཀྱི་རོགས། ངེད་ཀྱིས་འདུག་ཤེས་ཀྱི་རེད། ང་རང་གལ་ཆེན་པོ་ཚོར་ན་ཤེས་ཀྱི་རེད། ཉན་མ་ཉན་དེ་ཁྱོད་ཚོའི་ལག་པར་ལྟ་རོགས། བརྟག་དཔྱད་བྱེད་རོགས། ཨ་ནི་ག་ཅི་ནས་ག་ལ་ལབ་ཀྱི་ཡོད་ལབ་ན་MT་དེ་ད་ང་ཚོ་བོད་པ་ག་ཅིག་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་མ་རེད། ཨ་ནི་འདི་ཉམས་ཚར་ན་ཨ་ནི་ང་རང་ཡང་སེམས་པ་སྐྱིད་པོ་བྱུང་ས་མ་རེད་རོགས། ཨ་ནི་དམིགས་བསལ་གྱི་ད་ཚོང་པ་གཅིག་གཉིས་ཀྱི་དོན་དག་ལ་མི་འདུག་MT་དེ་རྦད་ཁོ་རང་མེད་པ་ཆགས་ན་ཨ་ནི་ག་ལོར་ད་ཉེན་ཁ་ཆེ་བོ་རོགས། རྗེས་མ་འདི་ཆགས་མ་སྲིད་པ་དེ་འདྲ་ག་རེ་དགོས་ཀྱི་མ་རོ། ཨ་ནི་རྒྱ་གར་ག་ར་ད་ཉོ་ག་ལེན་མཁན་ད་མང་ཆེ་ནི་རྒྱ་གར་མི་འདུག་ཨ་ནི་རྒྱ་གར་ཡོད་དུས་ཁོང་ཚོ་གིས་ཡང་འདི་ཕྱི་ཚ་ན་ཨ་ནི་མང་པོ་ཅིག་ལ་གྱོང་ར་ཡོད་ར། འོན་ཏེ་གི་གཅིག་གཉིས་དེ་སྐུ་མཁྱེན་བསམ་བློ་ཡག་པོ་བཏང་ཅིག་སྐད་ཆ་བཤད་རོགས་བྱེད་ལེ་རོ། ད་ལྟ་འདི་དཔོན་པོ་ཅིག་རེད་དོ། དཔོན་པོ་ཡག་པོ་ཅིག་རེད་དོ། དཔོན་པོ་སྡུག་ཅག་ཅིག་ཁེལ་སོང་ན་ཨ་ནི་ཁ་ཅིག་ཡོད་ར། འོན་ཏེ་ད་ཨ་ནི་བསམ་བློ་བཏང་རོགས་བྱེད་ལེ། བརྙན་ཐུང་དུ་སྐུ་མཁྱེན་ཁྱོད་རང་ཚོ་ད་རེས་འདི་མེད་ད་ལོ། ཁྱོད་རང་ཚོ་སྡུག་ཅག་འདུག་འདི་བྱས་ནས་ཨ་ནི་ག་རེ་དགོས་ཀྱི་མེད་རོགས། ད་ཁོ་རང་ཚོ་རླུང་རྟ་ཆག་བསྡད་ཡོད་མི་འདུག་སྐད་ཆ་ཨེ་འདྲ་སྡུག་ཅག་ཉན་དགོས་ཡ་རུ་ཡ། ཨ་ནི་ཁྱོད་རང་ཚོ་ཡིན་ནའི་མི་འདུག་ད་MT་ཉན་ཡ་ཅིག་བརྙན་ཐུང་གཟིགས་མཁན་MT་བ་ལ་ཡིན་ན་སྐུ་མཁྱེན་རོ། སྐད་ཆ་ཡག་བཤད་རོགས་བྱེད། ཀ་སི་ཊོ་མར་མཉམ་དུ་དམིགས་བསལ་གྱི་ཡོད། ཨ་ནི་རོ་ཚང་མ་ཚོང་ཡག་པོ་བྱུང་ཡོད་ཅིག་ཏུ་སྐད་ཆ་ཡག་པོ་བཤད་དགོས་རོ། ཨ་ནི་ཡང་མིན་ན་ཚོང་སྐོར་མ་རྒྱག་ན་འགྲིག་འདུག་རོ། ཨེ་འདྲའི་སྐད་ཆ་སྡུག་ཅག་བཤད་ཨེ་འདྲ་བྱེད་མཁན་འདུག་གུན་ཌ་གར་དི་འདུག་བྱས་ན། ཨ་ནི་བརྙན་ཐུང་ད་ག་ཙམ་མིན་ཚང་མ་ལོ། ཨ་ནི་ ད་ཕན་ཐོགས་ན་ད་ཡག་ཤོས་རོ། ད་འདི་གལ་ཆེན་པོ་འགྲོ་ཚོགས་སོང་། འདི་ངས་བརྙན་ཐུང་བཟོས་པ་ཡིན། ད་ག་ཡིན། ཚང་མ་ལོ་སེམས་པ་བཟང་པོ་བྱེད་རོགས་བྱེད། བོད་རྒྱལ་ལོ།